དེ་རིང་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ་ནི་བོད་གཞིས་བྱེས་གཉིས་དང་ནི་བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ལོ་གསར་པའི་ནང་ད་ནད་མེད་ཚེ་རིང་དང་བདེ་སྐྱིད་ཕུན་སུམ་ཚོགས་པར་ཡོང་བ་ཤོག་ཟེར་ནས་སྨོན་འདུན་ཞུ་བ་དང་ཆབས་ཅིག་ནི་ཚིག་ཁ་ཤས་ཞུ་ཡ་ལ། ནི་ད་འདི་དུས་སྐབས་སུ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་རེད། ནི་གང་ཅིའི་ཐོག་ནས་ལས་དོན་ཐམས་ཅད་གོང་ལེགས་འགྲོ་བསྡད་ཀྱི་རེད། ནི་དེ་ག་ནང་བཞིན་གྱི་ད་རྒྱལ་སྤྱི་གི་ཆབ་སྲིད་ཀྱི་འགྱུར་འགྲོས་རེད། ནི་དེ་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་དེ་ཚོ་ཐོག་ལ་བལྟས་པ་ཡིན་ན་ང་ཚོ་ཀྱི་སེམས་འཚབ་བཤད་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་རེད། དེ་ནི་དེ་འདྲའི་གི་དུས་ཚོད་ལ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་མི་ཉམས་རྒྱུན་འཛིན་དང་ནི་ཉམས་པ་སོར་ཆུད་ཡོང་ཐུབ་པ་དང་ནི་ལྷག་པར་དུ་ནི་བོད་ཀྱི་འཐབ་རྩོད་དང་ནི་དེ་ག་ནང་བཞིན་གྱི་ང་རང་ཚོ་བོད་ཆོལ་གསུམ་གཅིག་སྒྲིལ་གྱི་ནུས་པ་དེ་མི་ཉམས་པའི་ཐོག་ནས་ཐོག་མའི་རྒྱུན་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ནི་དེ་ག་ནང་བཞིན་གྱི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་གང་འཚམ་ཕེབས་ཡོང་དགོས་པ་རེད། ཉེ་ཆར་ད་གནས་མཆོག་རྡོ་རྗེ་གདན་དུ་རི་བོ་དགེ་ལྡན་པའི་ཆོས་བརྒྱུད་དང་ནི་དེ་ག་ནང་བཞིན་གྱི་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་བསྟར་འབུལ་གྱི་སྐབས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཞལ་གསུང་དྲོན་མོའི་ནང་ནས་ད་སྐུ་ཚེ་ཡུན་རིང་པོ་འཚོ་བཞུགས་གནང་ཡག་གི་དེ་འདྲའི་ཞལ་བཞེས་གནང་སོང་། དེ་ཡིན་དུས་དེ་ཚོ་དེ་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་རེད། ནི་དེ་དང་མཐུན་པའི་ཐོག་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ནི་དེ་ག་ནང་བཞིན་གྱི་བཀའ་སློབ་གང་ཕེབས་པ་ཡིན་ན་ཡང་ང་ཚོ་དེ་ལ་ཞལ་བཞེས་དང་ཉམས་ལེན་ལག་བསྟར་ཞུ་ཐུབ་དགོས་ཡ་དེ་ང་ཚོ་བོད་མི་སྤྱི་ཡོངས་ཀྱི་ད་ལས་འགན་འདྲ་བོ་ཞིག་ཆགས་བསྡད་རེད། ནི་དེ་ག་ནང་བཞིན་གྱི་ད་ང་རང་ཚོ་བོད་ནང་གི་བོད་མི་གི་གནས་སྟངས་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་ད་སྤྱི་ཡོངས་ཀྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དེ་འགྱུར་འགྲོས་ཆེན་པོ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཅི་བོད་ནང་ལ་ང་ཚོ་ཅི་ཆོས་དད་རང་དབང་རེད། འགྲོ་བ་མིའི་ཐོབ་ཐང་རེད། ནི་དེ་ག་ནང་བཞིན་གྱི་ཁོར་ཡུག་གི་གནས་སྟངས་རེད། དེ་ཚོ་ཐོག་ལ་བལྟས་ཡོང་དུས་ད་ཅི་ཉིན་རེ་ནས་ཉིན་རེ་སྡུག་ཏུ་འགྲོ་བའི་གི་རྣམ་པ་དེ་འདྲས་མཐོང་གི་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་སྙན་ཐོ་དེ་འདྲས་ཐོན་ཡོང་གི་ཡོད་རེད། ནི་དེ་ཚོ་ཐོག་ལ་ཡང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་གནང་ནས་ནི་བོད་དོན་གྱི་ཐོག་ལ་ཚང་མས་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ཅིག་ལས་འགུལ་སྤེལ་ཡ་ཡིན་ན་འདྲ། ནི་བགྲོ་གླེང་ཚོགས་ཡ་ཡིན་ན་འདྲ། འོ་མཚམས་རེ་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་ཞུ་གཏུག་གི་ལས་འགུལ་སྤེལ་ཡ་ཡིན་ན་འདྲ། དེ་ཚོ་རྣམས་ད་མུ་མཐུད་ནས་ང་ཚོ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ནི་དེ་ག་ནང་བཞིན་གྱི་རྣམ་པ་ཚོ་སྙན་སེང་ཞུ་ཡ་ལ་ནི་སྐབས་17པའི་ད་གྲོས་ཚོགས་སླེབས་ནས་ད་ལོ་གཉིས་པ་ནང་ལ་འགྲོ་གི་ཡོད་རེད། ནི་གྲོས་ཚོགས་ཀྱི་ལས་དོན་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཡིན་ན་འདྲ། ནི་དེ་ག་ནང་བཞིན་གྱི་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ལས་དོན་ཡིན་ན་འདྲ། ནི་གྲོས་ཚོགས་རང་གི་ལས་དོན་གྱི་ཐོག་ལ་བསམ་བློ་གཏོང་བ་ཡིན་ན་ཡང་ད་ང་ཚོ་ཡག་ཐག་ཆོད་འདྲ་ཞིག་འགྲོ་གི་ཡོད། ནི་རྣམ་པ་ཚོ་དེ་ལ་ཡང་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་ཐོག་ནས་སེམས་ངལ་ཞེ་པོ་གནང་དགོས་ཡ་མཐོང་གི་མེད་ཟེར་ནས་ཞུ་ཡ་ཡིན། ཡིན་ན་ཡང་ད་ང་རང་ཚོ་ཁྲིམས་སྒྲིག་གཞི་རིགས་གཅིག་ད་ང་ཚོ་ཅིག་མི་རིང་བའི་ནང་ལོགས་ལ་ང་ཚོ་ཅིག་དེ་ཚོ་འདྲ་བསྐྱར་བཅོས་གནང་ཐུབ་དགོས་ཡ་དང་། ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་མདུན་སྐྱོད་བྱེད་དགོས་ཡ་གི་དེ་འདྲས་ཀྱི་ད་ཅིག་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ཡང་ཁོ་རིམ་པས་ང་ཚོ་ཅིག་ཞུ་གཏུག་ཡིན་ན་འདྲ་ལས་འགུལ་ཡིན་ན་འདྲ་གཞི་རྒྱ་ཆེ་ཙམ་གནང་ཐུབ་དགོས་ཡ་དེ་ད་ང་ཚོ་ལས་འགན་ཆགས་བསྡད་རེད། ནི་དེ་ཚོ་གི་ཐོག་ལ་ཡང་ཡིན་ན་ཡང་ད་ང་ཚོ་བསམ་བློ་བཏང་གི་ཡོད། ནི་ཅིག་ང་རང་ཚོ་འཛིན་སྐྱོང་རེད། ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རེད། ནི་རྒྱ་ཆེ་མང་ཚོགས་རེད། ཚང་མས་ད་ང་ཚོ་ཅིག་ནུས་པ་གཅིག་སྤུངས་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ནི་ཁོ་ང་ཚོ་གཅིག་སྒྲིལ་ཡོང་ཐུབ་ཡག་གི་བསམ་བློ་དེ་ཚང་མ་ལ་ཡོད་པ་གཞིར་བཟུང་གི་ཐོག་ནས་ནི་ཁོ་ཅིག་ནུས་པ་མཉམ་སྤུངས་ཡོང་ཐུབ་ཡག་གི་ནི་ཚང་མས་མཐུན་འགྱུར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་ཡག་ས་ནས་ད་ཞུ་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་ཐོག་ལ་ད་ཅིག་གྲོས་ཚོགས་རེད། ནི་ད་ག་ནང་བཞིན་གྱི་འཛིན་སྐྱོང་རེད། ནི་མི་སྒེར་སོ་སོ་རེད། དེ་ཚོ་གི་ཐོག་ནས་ཡིན་ན་ཡང་ད་བོད་དོན་གྱི་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་དང་གནང་བཞིན་པ་ཆགས་ཀྱི་ཡོད་རེད། ནི་ད་ག་ནང་བཞིན་གྱི་ད་རིམ་པས་ཁོ་མི་རིང་བ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ལ་ཡང་ཁོ་འགྱུར་བ་འགྲོ་སྲིད་པ་གི་གནས་སྟངས་ཆགས་བསྡད་དེ། ནི་ང་རང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་ནི་བོད་དོན་གྱི་འཐབ་རྩོད་ཀྱི་ཐོག་ལ་རེད། ནི་ད་ག་ནང་བཞིན་གྱི་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་ཐོག་ལ་ཡིན་ན་ང་ཚོ་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཅིག་སོ་སོ་རྒྱུན་འཛིན་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ངས་བསྐྱར་དུ་ཞུ་ཡ་ཡིན། ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ལོ་གསར་པ་ཤར་བསྡད་ཡོད་རེད། ནི་ལོ་གསར་པའི་ནང་ལོགས་ལ་ཅིག་བྱ་བ་བཟང་པོ་ཡོང་ཡ་ལ་ནི་ཚང་མས་ཅིག་འདུན་པ་ མཉམ་པོ་བྱེད་ཐུབ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་པོ་བརྟན་ཡ་ལ་འོ་སོ་སོའི་སྲོག་བླུ་རེད། ཨ་ནི་ད་ག་ནང་བཞིན་གྱི་བསོད་ནམས་བསགས་ཡ་དང་གསོལ་འདེབས་སྨོན་ལམ་ཞུ་ཐུབ་དགོས་ཡ་དེ་ང་ཚོ་བོད་མི་ཚང་མ་གི་ལས་འགན་ཆགས་བསྡད་དེ། ཨ་ནི་དེ་ཚོ་ཐོག་ལ་ཡང་རྣམ་པ་ཚོ་གི་དུས་རྒྱུན་དུ་ནས་སེམས་ཁུར་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྲོལ་རྒྱུན་གྱི་ལོ་གསར་ནང་ལོགས་ལ་ད་ཅིག་སོ་སོའི་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ལག་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་རིག་གཞུང་འཁྲབ་སྟོན་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་སོ་སོའི་རིག་གཞུང་རེད། ཨ་ནི་དེ་ག་ནང་བཞིན་གྱི་དེང་གི་རིག་གཞུང་མཉམ་དུ་ཐོག་ནས་ད་སོ་སོའི་ཅིག་ག་ལབ་རེད། ཅིག་སྤྲོ་སྐྱིད་གནང་ཡ་ཡིན་ན་འདྲ། གང་ལྟར་མཐའ་གཉིས་སུ་མ་ལྷུང་བའི་ཐོག་ནས་ཅིག་སོ་སོའི་གི་བོད་པ་དེ་ཚོ་གི་ད་ཡག་པོ་ཅིག་གནང་གི་འདུག་བ། སོ་སོ་བསམ་བསམ་གི་ད་མི་གཞན་གྱི་ཅིག་ཡིན་མིན་བཤད་ཐུབ་ཡ་གི་དེ་འདྲས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ལོ་གསར་པའི་ནང་ལོགས་ལ་ཚང་མ་ལ་ཨ་ནི་བསྐྱར་དུ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་ང་ཚོ་བོད་པའི་གི་ཁ་རྒྱུན་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་གསུངས་པ་ནང་བཞིན་ཨ་ནི་དེ་འདྲས་ཡོང་བ་ཤོག་ཟེར་ནས་སྨོན་འདུན་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།